འོ་ལགས་སོ། ད་དང་པོ་ང་ཚོ་ཕྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་པ་8་ཆགས་བསྡད་ཡོད་རེད། ད་དེ་ནས་མར་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཨ་ནི་ཞུ་དང་ཞུ་བཞིན་པའི་ཁྲོད་ནས་དང་པོ་ཨ་ནི་ས་བཅད་ལྔ་པ་དེ། རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ལོ་པཎ་ཚོའི་གཞུང་ནང་ལ་ནི་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་བའི་དཔྱད་པ་དེ་རེད། ད་དང་པོ་ང་ཚོ་ངོ་སྤྲོད་ཞུ་ཡ་དེ་གྲུབ་ཆེན་80འི་ཨ་ནི་རྣམ་ཐར་ནང་ལ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་གསལ་ཡོད་མེད་འོ་དེ་དེ་ཞུ་ཡ་བྱས། དེ་ཞུ་ཡ་དེ་མ་ས་བཅད་རིམ་པ་ཁ་ཤས་ཅིག་ཡོད་པའི་ནང་ལ་དང་པོ་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཡུལ་ག་པར་འཁྲུངས་པ་རེད། རིགས་ག་པར་སྐུ་འཁྲུངས་པ་རེད། འོ་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། དེ་ཡིན་དུས་ད་སྤྱི་ཡོངས་ང་ཚོ་གྲུབ་ཆེན་80འི་རྣམ་ཐར་དེ། རྒྱ་གར་གྱི་ད་ལྟ་ལྕམ་པ་རི་བླ་མ་ཆེན་པོ་སློབ་དཔོན་མི་འཇིགས་སྦྱིན་པ་དཔལ་གྱིས་མཛད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཨ་ནི་དགེ་སློང་སྨིན་གྲུབ་ཤེས་རབ་ཀྱིས་ཨ་ནི་ཚུར་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་རེད། གྲུབ་ཐོབ་84འི་ལོ་རྒྱུས་ཟེར་ཡ་དེ་རེད། ད་གྲུབ་ཐོབ་84འི་ལོ་རྒྱུས་དེ་ང་ཚོ་བསྟན་འགྱུར། བསྟན་འགྱུར་དཔེ་དུམ་མའི་ད་ལྟ་རྒྱུད་ནང་ལ་ཡོད་རེད། རྒྱུད་ནང་ནས་པོད་ཁ་སྐོང་གི་དེ་རེད། དེབ་ཨང་གྲངས་48པ། ཨ་ནི་ཤོག་གྲངས་449་ནས་453་གྱི་བར་ལ། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་གསལ་བསྡད་ཡོད་རེད། ད་དེའི་ནང་ལ་ནས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ལོ་རྒྱུས་དེ་ནང་ལ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གུ་རུ་ནཱ་ག་རྫུ་ན་སློབ་དཔོན་ཀླུ་སྒྲུབ་ཀྱི་ལོ་རྒྱུས་ནི་གསུངས་ཡོད། ད་ནཱ་ག་རྫུ་ན་དེ་ལེགས་སྦྱར་སྐད་བྱས་ཚུར་བོད་སྐད་དུ་བསྒྱུར་ཡོང་དུས་མགོན་པོ་ཀླུ་སྒྲུབ་རེད་པ། ད་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ་སྤྱི་ཡོངས་ཨ་ནི་ཡུལ་ག་པར་འཁྲུངས་ཡོད་མེད། རིགས་ག་པར་འཁྲུངས་ཡོད་མེད་དེ། ཡུལ་དེ་རྒྱ་གར་ཤར་ཕྱོགས་ཀ་ཛི་ཞེས་དེའི་ཨ་ནི་ནང་ལོགས་ཀྱི་བྱེ་བྲག་ཨ་ནི་ག་ཧོ་ར་ཟེར་དེ་ལ་སྐུ་འཁྲུངས་པ་རེད། ཨ་ནི་རིགས་ག་པར་འཁྲུངས་པ་རེད་ལབ་ན་བྲམ་ཟེའི་རིགས་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ནས་རྗེས་ལ་ཡ་ད་དངོས་གྲུབ་ག་རེ་ཐོབ་པ་རེད་ལབ་ཡིན་ན་ཨ་ནི་སྒྲོལ་མའི་དྲུང་ནས་དངོས་གྲུབ་ཐོབ་པ་རེད་ཅེས། འོ་མདོར་བསྡུས་ཀྱི་ཚིག་དེ་རེད། དེའི་ཁ་སང་སྔོན་མ་ང་ཚོ་མགོན་པོ་ཀླུ་སྒྲུབ་ཨ་ནི་ཡུལ་ག་པར་འཁྲུངས་ཡོད་མེད། ཤར་ནུབ་བྱང་ལ་སོགས་པ་དུས་ཚོད་མ་འདྲ་ཡོད་པའི་སྐབས་ལ་ངོ་སྤྲོད་ཞུས་པའི་དུམ་དུམ་འདི་དག་གི་མདོར་བསྡུས་དེ་གཅིག་དེ་རེད། ད་དེ་ནས་ནང་གསེས་སྡེ་ཚན་གཉིས་པ་དེ་ལ་མགོན་པོ་ཀླུ་སྒྲུབ་དཔལ་ནཱ་ལེནྡྲ་ལ་ཨ་ནི་ཕེབས་ནས་རབ་ཏུ་བྱུང་བའི་ལོ་རྒྱུས་དེ་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་འཁྲུངས་ཡུལ་ཨ་ནི་ད་ལྟ་རྒྱ་གར་གྱི་ཨ་ནི་ཀ་ཛི་ཟེར་ཡ་དེ་ཡུལ་དེ་རྒྱ་གར་གྱི་ཡུལ་ཤར་ཕྱོགས་རེད། ཤར་ཕྱོགས་ཀྱི་ད་ལྟ་ཀ་ཛི་ཟེར་ཡ་དེའི་ནང་གསེས་ད་ལྟ་ག་ཧོ་ར་ཟེར་གྱི་གྲོང་ཁྱེར་དེ་སྤྱི་ཡོངས་ང་ཚོ་མི་ཚོགས་ཆ་བཞག་པ་ཡིན་ན་ཨ་ནི་ཁྲི་གཅིག་དང་ཕྱེད་ཀ་དེ་འདྲའི་ཅིག་གི་མི་མང་པོ་ཡོད་པའི་གྲོང་ཁྱེར་ཅིག་བྱས། ཨ་ནི་དེ་ལ་ཡང་ག་རེ་ཟེར་རེད། ཕན་ཚུན་ཨ་ནི་ཕར་ཚུར་བཅོམ་རེས་བྱས་ཡ་དང་འཕྲོག་བཅོམ་བྱས་ཡ་ལ་སོགས་པ་འོ་དེ་འདྲས་ཀྱི་ཐོག་ནས་གང་ལྟར་བྲམ་ཟེ་དེ་ཚོ་ཚང་མ་ལ་ཚུར་མཉམ་དུ་འདུས་ནས། དེ་འདྲས་ཀྱི་གནས་ཚུལ་བྱུང་བ་ཡིན་ཙང་ད་འདི་ང་རང་ཚོའི་འཚོ་བ་སྐྱེལ་སའི་ཡུལ་དང་འཚམ་པོ་མི་འདུག་དེ་འདྲས་ཡིན་དུས་ད་ང་ཚོ་ཡུལ་འདི་ལས་ཨ་ནི་ཐག་རིང་པོ་གཞན་དག་ལ་ཡང་ཨ་ནི་འཁྱམས་ཕྱིན་ན་ཡག་ས་རེད་ཅེས་དེ་འདྲས་གྲོས་བསྡུར་བྱས་པའི་གནས་ཚུལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསན་པ་རེད། དེ་འདྲས་ཡིན་དུས་སྐབས་དེ་དུས་ཀྱི་བྲམ་ཟེ་ཚང་མ་ལོག་ལ་ཨ་ནི། ཚུར་སྐད་བཏང་ནས་ཁྱེད་རང་ཚོ་ད་ལུང་པ་གཞན་དག་ལ་ཡང་ཨ་ནི་མ་འགྲོ་ཟེར། ཡུལ་གཞན་ལ་ཕྱིན་པ་ཡིན་ན་ང་ཚོ་ད་ལྟ་མགོན་པོ་ཀླུ་སྒྲུབ་འཁྲུངས་ཡུལ་གྱི་བྲམ་ཟེའི་རིགས་ཨ་ནི་ག་ཧོ་ར་ལས་སྡུག་པ་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཨ་ནི་མགོན་པོ་ཀླུ་སྒྲུབ་མར་རྫས་ཅིག་གནང་བྱས་ཨ་ནི་ངའི་རྫས་དེ་ཨ་ནི་སོ་སོས་ཁྱེར་ཟེར་མར་རྫས་ཅིག་གནང་བྱས་ཨ་ནི་ཚང་མ་ལོ་ནོར་ལ་སོགས་པ་དེ་ཡས་སྦྱིན་པ་བཏང་། ཨ་ནི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་འཁྲུངས་ཡུལ་ད་ལྟ་ག་ཧོ་ར་ནས་མར་བྲོས་ཕེབས་བྱས་ཨ་ནི་བསིལ་བ་ཚལ་གྱི་དུར་ཁྲོད་ཀྱི་ད་ལྟ་ཉེ་འདབས་སུ་ཡོད་པའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཚུར་ཕེབས། ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་རབ་ཏུ་བྱུང་། ཨ་ནི་རབ་ཏུ་བྱུང་བའི་རྗེས་ལ་ཡང་ང་ཚོ་བཅུ་ཕྲག་རིག་གནས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སློབ་གཉེར་གནང་བྱས་མཁས་པའི་མཐར་ཐུག་པ་དེ་འདྲ་ཞིག་ལ་གྱུར་པ་རེད། དེ་ནས་མཁས་པའི་སློབ་གཉེར་གནང་ནས་ད་དེ་འདྲས་ཀྱི་བཤད་པ་ལ་སྐྱོར་ནས་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་པ་གནང་ཡ་ལ་ཡང་ཨ་ནི་ཐུགས་རབ་གཞོལ་བྱས་ཨ་ནི་སྒྲུབ་པ་གནང་བྱས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དངོས་གྲུབ་གང་ལས་ཐོབ་པ་དེ་སྒྲོལ་མ་ལས་ཐོབ་པ་རེད་གསུང་ཡ་དེ་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས་བྱས་གང་ལྟར་དཔལ་ནཱ་ལེནྡྲའི་ཨ་ནི་ད་དགེ་འདུན་པའི་བཞུགས་སའི་ང་ཚོ་ཆོས་ཀྱི་འཁོར་ལོ་བསྐོར་སའི་དགེ་འདུན་སྐབས་དེ་དུས་བརྒྱ་ཕྲག་མང་པོ་ཡོད་ས་རེད། དགེ་འདུན་བརྒྱ་ཕྲག་མང་པོ་བཞུགས་སའི་འཚོ་བ་དང་དེའི་གནས་སྤངས་བྱས་ཨ་ནི་ཡུལ་གཞན་ལ་ཡང་ཕེབས་པ་རེད། དེ་ཡིན་དུས་ད་དེ་འདྲའི་ཕེབས་བྱས་གྲོང་ཁྱེར་ཅིག་ལ་ཡང་ཨ་ནི་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཨ་ནི་སྔོན་མ་སོ་སོའི་ག་ཚོད་རེད། བཞུགས་སའི་གནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕར་ཕྱིར་ལོག་བྱས་ན་བསམ་པ་དེ་འདྲས་ཀྱི་ཨ་ནི་དགོངས་པ་དེ་འདྲས་འཁོར་བ་རེད། དེ་འདྲས་ཡིན་དུས་བྱས་ཙང་ད་ད་ལྟའི་ང་ཚོ་ཁོ་རང་གི་ད་སྣང་དག་རབ་ཟེར་བའི་མཛད་པ་བསྐྱངས་སྟངས་དེ་སེམས་ཅན་གྱི་དོན་འགྲུབ་ས་མ་རེད། དེ་འདྲས་ཡིན་དུས་ད་གང་ལྟར་ཡོན་ཏན་ཅིག་ཐོབ་པར་བྱས་ནས་ཨ་ནི་དེའི་ཐོག་ནས་སེམས་ཅན་གྱི་འགྲོ་དོན་བྱེད་དགོས་དགོངས་བྱས་ཨ་ནི་སླར་ཡང་རྒྱལ་པོའི་ཁབ་ལ་རཱཇ་གིར་རྒྱལ་པོའི་ཁབ་ལ་ཚུར་ཕེབས་པ་རེད། འོ་ད་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་པ་བསྐྱོན་བྱས། ཨ་ནི་འབྱུང་པོ་ལ་སོགས་པ་དེ་ཚོ་དབང་དུ་བསྡུས་པའི་མཛད་པ་རྣམ་ཐར་སྐོར་དེ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན། རྒྱལ་པོའི་ཁབ་ལ་ཕར་བྱོན་བྱས་ཨ་ནི་སྒྲུབ་པ་བསྐྱོན་པ་རེད། སྒྲུབ་པ་བསྐྱོན་ནས་ཨ་ནི་ད་ལྟ་འབྱུང་པོ་ཁྱིམ་མཆོག་གི་ད་ལྟ་འབྱུང་པོ་མོ་ཁྱིམ་12་ཀྱི་འདས་པའི་ཨ་ནི་ཞག་དང་པོ་དེ་རེད། ད་ཞག་མ་12་ཨ་ནི་འབྱུང་པོ་ལ་སོགས་པ་དེ་འདྲའི་སྒྲུབ་པ་བསྐྱོན་ནས། ཉི་མ་དང་པོ་དེ་ལ་ཡང་ཨ་ནི་ས་ཡོམ་རྒྱག་ཡག་གི་ནུས་པ་དེ་ག་རེ་ཟེར་ད། ས་ཡོམ་རྒྱག་ཡག་གཉིས་པ་དེ་ལ་ཡང་ཨ་ནི་ཆུ་ཡོང་ཡག་གསུམ་པ་དེ་ལ་ཡང་མེ་འབར་ཡག་བཞི་པ་དེ་ལ་ཡང་ཨ་ནི་རླུང་རྒྱབ་ཡག་ལྔ་པ་དེ་ལ་ཡང་ཨ་ནི་མཚོན་ལ་སོགས་པ་དེ་འདྲ་ཡོང་ཡག་ཨ་ནི་དྲུག་པ་དེ་ལ་ཡང་ང་ཚོ་རྡོའི་ཆར་པ་བབས་ཡག་བདུན་པ་ལ་ཡང་དངོས་སུ་སྐབས་དེ་དུས་ད། འབྱུང་པོ་མུ་སྟེགས་ཚང་མ་ལ་ཚུར་བསྡུས་ནས་མགོན་པོ་ཀླུ་སྒྲུབ་སྒྲུབ་པ་བྱས་པ་དེ་ཚོ་ལ་ཡང་བར་ཆད་བྱས་པ་རེད། བར་ཆད་བྱས་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་འབྱུང་པོ་མོས་ད་ཉི་མ་རེ་རེ་ཡང་ཨ་ནི་ས་ཆུ་མེ་རླུང་ལ་སོགས་པ་མཚོན་དང་རྡོའི་ཆར་པ་དང་ཨ་ནི་འབྱུང་པོ་མོ་ཚང་མ་ལ་དངོས་སུ་ཚ་ཚུར་མངོན་བྱས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྒྲུབ་པ་བརྒྱུད་པ་དེ་ཚོ་ལ་ཡང་ཨ་ནི་བར་ཆད་བྱས། འོ་བར་ཆད་བྱས་པ་དེ་འདྲས་ཀྱི་ད་འགོ་བརྩམས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ད་ཐུགས་དམ་ལ་ཡང་གཡོ་བ་མེད་པ་བྱས་གང་ཟག་བར་ཆད་ཀྱིས་ཨ་ནི་མ་ཚུགས་པ་རེད། བར་ཆད་ཀྱིས་མ་ཚུགས་ཙམ་མ་ཟད། ཨ་ནི་གནོད་སྦྱིན་མོ་དང་ཚང་མ་ལ་ཚུར་ཡོང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཁྱེད་རང་ལ་ག་རེ་དགོས་པ་ཟེར་བྱས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ང་ལ་གཞན་དག་གང་དགོས་མེད། ང་ལ་ངའི་འཚོ་བ་སྦྱར་དགོས་ཀྱི་ཡོད་གསུངས་པ་ནང་བཞིན་བྱས་ནས་ཨ་ནི་འབྱུང་པོ་མོ་དང་ཚོས་ཨ་ནི་སྐབས་དེ་དུས་འབྲས་ཕུད་བཞི་དང་ཨ་ནི་ཚོད་མ་ལྔ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཡང་ཕུལ་ཡས་ཀྱི་ཞལ་ག་རེ་ཁས་ལེན་འདྲ་པོ་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དེ་འདྲས་ཀྱི་འཚོ་བ་ལ་བརྟེན་ནས་ལོ་12སྒྲུབ་པ་བསྐྱོན་པ་རེད། ལོ་12སྒྲུབ་པ་བསྐྱོན་ནས་ཨ་ནི་ད་ལྟ་འབྱུང་པོ་མོ་108ཨ་ནི་ཚུར་དབང་དུ་བསྡུ་ཐུབ་པ་དེ་འདྲའི་བྱུང་བ་རེད། ད་འབྱུང་པོ་མོ་དབང་དུ་བསྡུས་ནས་ཨ་ནི་དམིགས་བསལ་གྱི་ད་སེམས་ཅན་དང་བསྟན་པ་ལ་འགྲོ་དོན་ག་རེ་མཛད་ཡ་བས་ཁྱད་པར་ཡོད་རེད་ལབ་པ་ཡིན་ན། ཨ་ནི་འབྱུང་པོ་108དབང་དུ་བསྡུས་པ་དེའི་ཐོག་ནས་ཨ་ནི་སེམས་ཅན་དང་བསྟན་པའི་འགྲོ་བ་ཆེ་དགོངས་དགོངས་པ་རེད། ད་བསྟན་པའི་བྱ་བ་ག་རེ་མཛད་པ་རེད་ལབ་པ་ཡིན་ན་སྐབས་དེ་དུས་འབྱུང་པོ་མོ་དབང་དུ་བསྡུས་ནས། ཨ་ནི་ད་ལྟ་དེའི་རྗེས་ལ་ཡང་ད་ལྟ་རི་ཨ་ནི་ག་ཏ་ཤི་ར་ཟེར་དེ་ལ་བྱོན་བྱས་ཨ་ནི་རི་དེ་ཆ་ཚང་གསེར་ལ་ཚུར་བསྒྱུར་རེད། གསེར་ལ་བསྒྱུར་ནས་ཨ་ནི་འགྲོ་དོན་ཆེ་དགོངས་དགོངས་པ་རེད་ཟེར། འདི་འདྲ་བྱས་ནས་རི་དེའི་ཐོག་མར་རི་དེ་ལྕགས་ཚུར་བསྒྱུར། ཨ་ནི་ལྕགས་དེ་ཚོ་ཚང་མ་ལ་ཟངས་ཚུར་དེ་འདྲ་བསྒྱུར་བའི་སྐབས་ལ་ཨ་ནི་འཕགས་པ་འཇམ་དཔལ་གྱི་ཞལ་དངོས་སུ་བསྟན་ནས་ཨ་ནི་འདི་ལ་ཡང་ང་ཚོ་སེམས་ཅན་གྱི་སྤྱི་ཡོངས་ད་རི་དེ་ལྕགས་དང་ཟངས་དང་གསེར་ལ་ཚུར་ཚང་མ་གསེར་ལ་ཚུར་བསྒྱུར་ཡིན་པས་ན་ཨ་ནི་སེམས་ཅན་གྱི་ད་གསེར་མང་ག་རེ་ཟེར་ང་ཚོ། ཚང་མ་ལ་གསེར་མ་གོན་པ་བྱས་མེད་དུས་དེ་ལས་ཨ་ནི་སེམས་ཅན་དོན་དུ་རྩོད་པ་ཆེན་པོ་ཡོང་གི་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ཨ་ནི་སྡིག་པ་ཚབས་ཆེན་པོ་གསོག་གི་རེད། དེ་འདྲའི་མ་བཀའ་གནང་བ་ཞིག་བྱས་ནས་ཨ་ནི་རི་དེ་ཚོ་གསེར་ལ་བསྒྱུར་ཡག་གི་ད་ག་ཚོད་ལས་ཀའི་མཚམས་འདྲ་པོ་ཆད་ནས་ཨ་ནི་དེ་ནས་གཡུག་བཞག་པ་རེད། འོ་དེ་འདྲ་ཡིན་དུས་ད་ལྟ་ག་ཏ་ཤི་ར་ཟེར་དེ་ད་ལྟའི་ང་ཚོ་རི་དེ་ཚོ་ཟངས་ཀྱི་མདོག་ཚུར་སྨུག་པོ་ལ་ཡ་ཚུར་ཁ་དོག་དམིགས་བསལ་ཡོད་པ་དེ་འདྲས་བྱེད་རྒྱུ་ཡོད་རེད་ཟེར་ཏེ་ད་ལྟ་གྲུབ་ཆེན་བརྒྱད་ཅུ་རྣམ་ཐར་ནང་གསུངས་པ་འོ་དེ་རེད། ད་དེ་ནས་སྡེ་ཚན་བཞི་པ་དེ་ལྷོ་ཕྱོགས་དཔལ་རི་ལ་ཕེབས་ནས་ཨ་ནི་རྒྱལ་པོ་ས་ལ་བྷནྡྷ་ཟེར་དེ་མཇལ་བའི་སྐོར་དེ་རེད། དེ་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེ་ནས་ད་ལྟ་ལྷོ་ཕྱོགས་དཔལ་རི་ལ་བྱོན་པ་རེད། ལྷོ་ཕྱོགས་དཔལ་རི་ལ་ཕར་ཕེབས་པའི་ཕེབས་ལམ་ལ་ཡང་ཨ་ནི་གཙང་པོ་གཅིག་གི་འགྲམ་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་བ་ལང་རྫི་ད་ལྟ་ང་ཚོ་བ་ཕྱུགས་འཚོ་མཁན་དེ་འདྲའི་མི་མང་པོ་ཅིག་དང་མཇལ་ནས་ཨ་ནི་སྐབས་དེ་དུས་མར་ཆུ་ལ་མར་བརྒྱུད་ནས་ང་ཚོ་ཆུ་ལམ་ཅིག་འགྲོ་དགོས་ཡོད་ད་ལམ་ཁ་ག་འདྲས་འགྲོ་དགོས་རེད་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ང་ཚོ་ཆུ་ལམ་ལ་མར་ལམ་ངན་པ་ཧ་ཅང་གི་ད་ཆུ་སྲིན་དང་ལམ་གྲོག་རོང་ཅན་ལ་སོགས་པ་དེ་འདྲས་ཀྱི་ལམ་ཨ་ནི་བདེ་པོ་མེད་པ་ལམ་ཁ་ག་ཚོད་རེད་གཉན་འཕྲང་ཅན་དེ་འདྲས་ཅིག་གང་ལྟར་བ་ལང་རྫི་དེ་ཚོ་ཀྱག་ཀྱག་རབ་ཅན་དེ་འདྲས་བསྟན་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ད་བ་ཕྱུགས་འཚོ་མཁན་གཞན་དག་ཅིག་ཡོང་བྱས་ཨ་ནི་ལམ་དེ་ང་ཚོ་ལམ་ཡག་པོ་ཡོད་མ་རེད། ཨ་ནི་ལམ་འདི་ནས་ཕྱིན་པ་ཡིན་ན་ཁྱེད་རང་ལ་སྐུ་སྲོག་ཉེན་ཁ་ཡོང་གི་རེད། དེ་འདྲ་ཡིན་དུས་ལམ་འདི་མ་ཕྱིན་པ་ལ་ལམ་གཞན་དག་ཅིག་ལ་ཕེབས་པ་ཡིན་ན་ཨ་ནི་ཁྱེད་རང་ཕེབས་ལམ་བདེ་བ་ཡོད་རེད་བྱས་བྱས་འོ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་ད་ཆུ་དེ་མར་བྲོས་ཡ་ཆེད་དུ་སློབ་དཔོན་ཨ་ནི་སྒལ་པ་ལ་འཁྱེར་ནས་ཕར་ཆུ་ལས་བྲོས་ཡ་ཨ་ནི་ཆུའི་དཀྱིལ་ལ་སླེབས་པའི་སྐབས་ལ། ཨོ་དེ་འདྲས་ད་ཆུའི་དཀྱིལ་ལ་སླེབས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྤྲུལ་པ་བསྟན་བྱས་ཆུ་སྲིན་ལ་སོགས་པ་དེ་འདྲས་ཞེད་སྣང་ཚ་པོ་དེ་འདྲས་རྫུ་འཕྲུལ་སྣ་ཚོགས་བསྟན་པ་རེད། བསྟན་པ་ཡིན་ཙང་ཨ་ནི་ད་ལྟ་བ་ཕྱུགས་འཚོ་མཁན་དེས་ཨ་ནི་ང་མ་ཤི་བར་དུ་ཁྱེད་རང་ཤེས་དགོས་མ་རེད། ཨོ་དེ་འདྲས་ཞུས་པའི་སྐབས་ལ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་སྤྲུལ་པ་དེ་ཚོ་ཚུར་བསྡུས་བྱས་ཕར་ཆུ་དེ་བྲོས་ནས་ས་ཆ་སྐམ་སར་སླེབས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ང་ཨ་ནི་འཕགས་པ་ཀླུ་སྒྲུབ་ཡིན། ཁྱེད་རང་གིས་ང་ངོ་ཤེས་ཀྱི་འདུག་གས་ཟེར་བཀའ་འདྲི་གནང་བའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་གྱི་མཚན་དེ་ཨ་ནི་ཐོས་མྱོང་། ཡིན་པས་ནས་ངོ་ཤེས་ཀྱི་མི་འདུག་ངོ་ཤེས་ཀྱི་མེད། ཡ་དེ་འདྲས་མགོན་པོ་ཀླུ་སྒྲུབ་ལ་ཞུས་པ་རེད་རྒྱུ། དེ་འདྲས་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་སྐབས་དེ་དུས་ཀྱི་ད་ལྟ་བ་ལང་རྫི་བ་ཕྱུགས་འཚོ་མཁན་དེ་ལས་ཨ་ནི་ཁྱེད་རང་གིས་ཨ་ནི་ང་ད་ལྟ་ཆུ་ཡི་འཇིགས་པ་ཟེར་ནས་མི་འདུག་ཆུ་དེ་ལས་ཨ་ནི་བསྒྲལ་བ་རེད། འདི་འདྲས་ནི་ཕར་བྲོས་པ་རེད། དེ་འདྲས་ཁྱེད་རང་ལ་དེ་སྒྲོལ་བའི་རྔམ་པ་ལ་ག་རེ་དགོས་པ་བྱས་པ་བཀའ་འདྲི་གནང་པའི་སྐབས་ལ་ཨ་ནི་ད་ལྟ་བ་ཕྱུགས་འཚོ་མཁན་དེ་ཨ་ནི་ང་ལ་རེ་བ་གཅིག་ཡོད། ད་མ་འོངས་པ་ལ་ང་རྒྱལ་པོ་བྱེད་འདོད་ཡོད། རྒྱལ་པོ་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་རེད། དེ་ཐབས་ཤེས་གནང་རོགས་གནང་ཅེས་ཡ་དེ་ཞུས་པ་རེད། འོ་དེ་འདྲ་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྐབས་དེ་དུས་ས་ཆ་དེ་ལ་ཡ་ཨ་ནི་ཤིང་སཱ་ལ་ཟེར་དེ་ང་ཚོ་ཤིང་སཱ་ལ་ཟེར་དེ་ད་སྤོས་དཀར་རེད་བ། ཤིང་སཱ་ལའི་སྡོང་པོ་ཅིག་ཡོད་པ་དེ་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ཆུ་བཤོས་ནས་ཨ་ནི་ཤིང་དེ་ད་ག་རང་ཆུ་བཤོས་མ་དེ་མ་ཐག་ཏུ་ཡ་ཤིང་དེ་གླང་པོ་ཆེ་ཅིག་ལ་གྱུར་བ་རེད། དེ་འདྲ་ཡིན་དུས་ཨ་ནི་གླང་པོ་ཆེ་དེའི་སྐབས་དེ་དུས་ཀྱི་རྒྱལ་པོས་ཨ་ནི་བཞོན་པའི་བཞོན་རྟ་བྱས། ཨ་ནི་སྐབས་དེ་དུས་ག་ཚོད་རེད། ཡང་དམག་མི་ད་རྒྱལ་པོ་ཡིན་པས་རེད། ད་དམག་མི་ལ་སོགས་པ་དེ་འདྲས་ཀྱི་ད་མང་པོ་ཡོད་པ་ཡིན་ཙང་ཨ་ནི་དམག་མི་སྐོར་ཞུས་པའི་སྐབས་ལ་ཨ་ནི་གླང་པོ་ཆེ་དེ་སྐད་བརྒྱབ་པའི་སྐབས་ལ་ཡང་ཨ་ནི་དམག་མི་ཚོ་ཡོང་ཡ་ལ་སོགས་པ་འོ་ད་སོ་སོའི་སྡེ་པ་ག་རེ་ཡོད་པ་དེ་ནང་བཞིན་བྱུང་བ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་རྒྱལ་པོ་དེའི་མིང་ལ་ཡང་ཨ་ནི་ རྒྱལ་པོ་ས་ལ་བན་དྷ་ཟེར་བྱས་མིང་བཏགས་ཡ། ཨ་ནི་བཙུན་མོ་དེའི་མིང་ལ་ཡ་ཨ་ནི་སི་ཏི་ཟེར་འོ་དེ་འདྲས་མིང་ཐོགས་ཡ། དེ་ནས་སྐབས་དེ་དུས་ས་གནས་དེའི་གྲོང་ཁྱེར་ད་ལྟ་བ་ཧི་ཏ་ན་ཟེར་གི་ཡུལ་དམིགས་བསལ་ཁྱད་དུ་འཕགས་པ་ཅིག་རང་བཞིན་གྱིས་གྲུབ་པའི་བཟོ་ཅིག་ཆགས་པ་རེད། འོ་དེ་འདྲ་ཡིན་དུས་ད་རྒྱལ་པོ་ས་ལ་བན་དྷ་ཟེར་དེ་སྐབས་དེ་དུས་ད་འབངས་ཚོས་ཨ་ནི་རྒྱལ་པོ་ལ་ཡ་ཁྲལ་འཇལ་ཡག་གི་གྲོང་ཁྱེར་ཆ་བཞག་པ་ནས་གྲོང་ཁྱེར་ཨ་ནི་8400་འོ་དེ་འདྲ་ལ་ཡ་ཨ་ནི་དབང་སྒྱུར་བྱེད་མཁན་རྒྱལ་པོ་ཆེན་པོ་ཅིག་ཆགས། ཨ་ནི་རྒྱལ་པོ་དེས་རྒྱ་གར་ལྷོ་ཕྱོགས་ཀྱི་ད་ནི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་པ་སྐྱོན་སའི་ལྷོ་ཕྱོགས་དཔལ་གྱི་རི་ལ་སོགས་པ་འོ་དེ་ཚོ་ལ་ཕེབས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་སྒོམ་སྒྲུབ་སྐྱོན་ནས་བཞུགས་པའི་རིང་ལ་ཡ། འོ་དེ་འདྲ་ལྷོ་ཕྱོགས་དཔལ་གྱི་རི་ལ་མགོན་པོ་ཀླུ་སྒྲུབ་ད་མི་ལོ་600་བཞུགས་པ་ཡིན་ད། ལྷོ་ཕྱོགས་དཔལ་གྱི་རི་ལ་སྒོམ་སྒྲུབ་སྐྱོན་ནས་དུས་ཚོད་རིང་པོ་བཞུགས་པ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ད་ཅི་གོང་ལ་ཞུས་པའི་ད་བ་ལང་ཚེ་དེ་རྒྱལ་པོ་ཆགས་པ་ཡིན་ཙང་རྒྱལ་པོ་དེ་ལ་ཡང་ཨ་ནི་ས་ལ་བན་དྷ་ཨ་ནི་ད་མི་ཁོ་རང་སྐུ་དྲིན་ཆེ། རྒྱལ་པོ་དེ་མི་གསུང་ཡས་དེ་མགོན་པོ་ཀླུ་སྒྲུབ་ཡིན་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཐུགས་རྗེ་དང་བཀའ་དྲིན་དེ་ཚོ་དྲན་བྱས་ལྷོ་ཕྱོགས་དཔལ་གྱི་རི་ལ་མར་མཇལ་ཁ་ཕེབས། ཨ་ནི་མགོན་པོ་ཀླུ་སྒྲུབ་མཇལ་ནས་མགོན་པོ་ཀླུ་སྒྲུབ་ལ་ཅིག་ཕྱག་དང་སྐོར་བ་བྱས་ལ་སོགས་པ། ཨ་ནི་བསྙེན་བཀུར་ཞབས་ཏོག་ཞུས་ལ་སོགས་པ་དེ་འདྲས་ཞུས། ཨ་ནི་མགོན་པོ་སྐབས་དེ་དུས་རྒྱལ་པོ་ས་ལ་བན་དྷས་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ག་རེ་ཞུས་པ་རེད་ལབ་ན། རྒྱལ་སྲིད་འདི་སྤྱི་ཡོངས་ག་རེ་ཟེར་རེད། ང་ཚོ་ཉེན་ཁ་ཚ་པོ་ཨ་ནི་ཉེས་པ་ཆེན་པོ་འདི་འདྲས་འདུག་ཨ་ནི་སྡིག་པ་ཆེན་པོ་རེད་ཤག་འདི་འདྲས་ཡིན་དུས་ད་རྒྱལ་སྲིད་འདི་ང་ལ་དགོས་ཀྱི་མེད། ང་ལ་དགོས་མ་དགོས། ཨ་ནི་ང་ཨ་ནི་མགོན་པོ་ཀླུ་སྒྲུབ་ཁྱེད་རང་གི་དྲུང་ལ་ཡང་བསྡད་ཀྱི་ཡིན། ཨ་ནི་ཁྱེད་རང་དགེ་ཕྲུག་ལ་ཉར་རོགས་གནང་ཟེར་དེ་འདྲས་ཞུས་པ་རེད། འོ་དེ་འདྲས་ཡིན་དུས་ཨ་ནི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་ས་ལ་བན་དྷ་ལ་ཨ་ནི་རྒྱལ་སྲིད་མར་མ་གཡུག་བྱས། ཨ་ནི་རིན་པོ་ཆེའི་ཕྲེང་བ་ལ་ཨ་ནི་ཁྱེད་རང་གི་ག་ཟེར་རེད། རྒྱལ་སྲིད་མར་བསྐྱང་དགོས་རེད། དེ་ནི་མ་ཡིན་པའི་ང་ཚོ་ག་ཚ་དུས་མ་ཡིན་པའི་འཆི་བའི་འཇིགས་པ་མེད་པའི་ཨ་ནི་བཅུད་ལེན་མར་སྦྱིན་བྱས་དེ་འདྲས་ཅིག་མར་ད་མགོན་པོ་ཀླུ་སྒྲུབ་ཀྱིས་ཐུགས་རྗེ་བཀའ་དྲིན་བསྐྱངས་གནང་ཡ། འོ་དེ་འདྲས་བསྐྱངས་པའི་སྐབས་ལ་ཨ་ནི་རྒྱལ་པོ་དེས་ཨ་ནི་སློབ་དཔོན་དང་ང་མཉམ་དུ་བསྡད་ཡ་གི་ད་དུས་ཚོད་དང་གོ་སྐབས་སོགས་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་བཅུད་ལེན་དང་བཅུད་ལེན་ཞུ་གི་ཡིན། ཨ་ནི་རྒྱལ་སྲིད་དགོས་ཀྱི་འདུག་རྒྱལ་སྲིད་བསྐྱང་གི་ཡིན། དེ་མ་ཡིན་པ་བྱས་ཨ་ནི་བཅུད་ལེན་མེད་པ་བྱས་མགོན་པོ་ཀླུ་སྒྲུབ་དང་མཉམ་དུ་བསྡད་ཡ་གི་གོ་སྐབས་མེད་པ་ཡིན་ན་ཨ་ནི་བཅུད་ལེན་ཡང་མི་དགོས། ཨ་ནི་རྒྱལ་སྲིད་ཡང་མི་དགོས་ཟེར། ང་བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ཨ་ནི་ས་ཆ་གཞན་དག་ལ་ཡང་ཨ་ནི་འགྲོ་སྙིང་འདོད་ཀྱི་མི་འདུག་ག་ན་མགོན་པོ་ཀླུ་སྒྲུབ་རང་གི་ཨ་ནི་དྲུང་ལ་ཡང་བསྡད་ཀྱི་ཡིན། དེ་འདྲ་ཡིན་དུས་ཨ་ནི་དེ་ལ་ཡང་སློབ་དཔོན་གྱིས་དེ་གནང་རོགས་གནང་ཟེར། བཀའ་གནང་རོགས་གནང་ཟེར། འོ་དེ་འདྲའི་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་ཟེར་རེད། བཅུད་ལེན་སྒྲུབ་ཡ་ཨ་ནི་ལོ་8བར་དུ་བཅུད་ལེན་མར་གནང་བྱས་རྒྱལ་པོ་དེས་རྒྱལ་སྲིད་ལོ་100་ཐམ་པ་བར་དུ་རྒྱལ་སྲིད་བསྐྱངས་བྱས་གནས་པ། འོ་དེའི་ལོ་རྒྱུས་དེ་རེད། དེ་ནང་བཞིན་གྱི་ད་དེའི་བར་ལ་ཡང་སྤྱི་ཡོངས་ང་ཚོ་སྐབས་དེ་དུས་རྒྱ་གར་གྱི་མང་ཚོགས་ཚོ་ད་འགྲོ་བ་དེ་ཚོ་དཔལ་འབྱོར་ཕྱུག་པོ་ཨ་ནི་རིའི་བྱ་དང་རི་དྭགས་སོགས་པ་དེ་ཚོའི་དཔེ་དེ་བྱ་རི་དྭགས་དང་སྲོག་ཆགས་དེ་ཚོའི་ཨ་ནི་འཚེ་བ་མེད་པའི་བདེ་བའི་ཐོག་ལ་ཡང་འཚོ་ཐུབ་ཡ། ཨ་ནི་ལོ་100་དེ་འདྲའི་ཅིག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་པ་ཡིན་པ་ཡིན་ཙང་སྐབས་དེ་དུས་ད་དེ་ལ་བརྟེན་ནས་ང་ཚོ་བདུད་དགའ་རབ་དབང་ཕྱུག་ཡང་ཕྲག་དོག་སྐྱེས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་སྐུ་ཚེ་ལ་ཡང་བར་ཆད་བྱེད་ཡ་གི་དེ་འདྲའི་ད་བཀྲ་མི་ཤིས་པ་དེ་འདྲའི་གི་གནས་ཚུལ་ཟེར་ནས་མི་འདུག་སྟེ། འདྲ་མི་འདྲ་བྱུང་བ་རེད། ད་དེ་འདྲའི་ག་རེ་བྱུང་བ་རེད་ལབ་ན་དཔེར་ན་ཉི་མ་དང་ཟླ་བ་དེ་ཚོ་ལ་ཡང་དཔེར་ན་ཉི་མའི་འོད་ད་ཉི་འོད་དང་འདབ་སྒྲ་ལ་སོགས་པ་དེ་འདྲའི་གི་སྣང་བ་མེད་པ་ང་ཚོ་ཅིག་ནག་ཁུང་རེ་ཞིག་མོག་མོག་པོར་གྱུར་ཡ། ཨ་ནི་ཤིང་གང་སྐྱེས་པའི་ང་ཚོ་ཤིང་ཏོག་དེ་ཚོའི་རང་བཞིན་གྱིས་དམག་མི་ཀུན་ནས་མར་རུལ་འགྲོ་ཡ། ཨ་ནི་ཆར་ཆུ་དུས་སུ་མ་བབས་པ་ལ་སོགས་པ་དེ་ནང་བཞིན་གྱི་སྲོག་ཆགས་དེ་ཚོས་ཅིག་མུ་གེས་མནར་ཡ། ཨ་ནི་ནད་དང་མཚོན་གྱི་བསྐལ་པ་དར་ཡ། ཨ་ནི་རྩི་ཤིང་ནགས་ཚལ་ལ་སོགས་པ་དེ་ཚོ་མང་ཆེ་སྐམ་པ་ལ་སོགས་པ་དེ་འདྲ་གི་ཨ་ནི་བཀྲ་མི་ཤིས་པའི་ལྟས་མང་པོ་བྱུང་བ། ལྷག་པར་དུ་རྒྱལ་པོ་ས་ལ་བན་དྷའི་སྐབས་ལ་ད་དེ་འདྲ་གི་གནས་ཚུལ་བཀྲ་མི་ཤིས་པའི་གནས་ཚུལ་མང་པོ་བྱུང་བ་ཡིན་ཙང་ད་འདི་དག་ག་རེ་རེད་ཟེར་ལབ་ཡིན་ན་གཞན་དག་གང་ཡང་མ་རེད། དེ་ཡིས་ཨ་ནི་ངའི་བླ་མ་ལ་ཡང་ཕལ་ཆེར་སྐུ་ཚེ་ལ་ཡང་ད་ག་ཚོད་རེད་གནོད་པ་བྱེད་པ་དང་ཨ་ནི་བཀྲ་མ་ཤིས་པའི་གནས་ཚུལ་ཡོང་གི་ལྟས་ཡིན་ས་རེད་བསམ་ནས། འོ་དེ་འདྲའི་ཐོག་ནས་ཨ་ནི་ཁོ་རང་གི་སྲས་ད་ལྟ་ཙནྡི་ཀུ་མ་ར་ཟེར་དེ་ལ་ཡང་ཨ་ནི་ཁོ་རང་གི་རྒྱལ་སྲིད་དེ་ཕར་རྩིས་སྤྲད། ཨ་ནི་ཁོ་རང་ད་འཁོར་ཉུང་ཉུང་ཅིག་དང་ཁྲིད་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་སའི་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་ཨ་ནི་ཕར་ཕྱིན་ནས་ཨ་ནི་ག་ཚོད་རེད། མགོན་པོ་ཀླུ་སྒྲུབ་མཇལ་ཁ་ཕྱིན་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་དེ་ལ་ཨ་ནི་བུ་ཁྱེད་རང་དོན་དག་ག་གི་ཆེད་དུ་ཨ་ནི་འདིར་ཡོང་ཡིན་པ་ཞེས་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་ད་ལྟ་རྒྱལ་པོ་དེས། བདག་དང་སེམས་ཅན་སྐལ་བ་ཟད་གྱུར་ཏམ། རྒྱལ་བའི་བསྟན་པ་ཉམས་པར་གྱུར་ཏམ་ཅི། ནག་པོའི་ཕྱོགས་རྣམས་རྒྱལ་བར་འགྱུར་རམ། ཐུགས་རྗེ་ཆེན་པོ་ཟླ་བ་ལྟར་དཀར་ལ། ཆར་སྤྲིན་དྭངས་པའི་བདུད་ཀྱིས་བསྒྲིབས་སམ་ཅི། རྡོ་རྗེ་ལྟ་བུའི་བླ་མ་དམ་པ་ལ། གདུལ་བྱའི་རང་བཞིན་བྱུང་ངམ་སྡིག་ལྟས་རྣམས། བྱུང་བས་བདག་ནི་འདིར་ནི་མཆིས་པ་ལགས། ཐུགས་རྗེ་ཆེན་པོས་དགོངས་ལ་བྱིན་གྱིས་རློབས་ཟེར། གོང་ལ་དེ་ཅི་རྒྱལ་བའི་བསྟན་པ་ཉམས་པ་ཡིན་ན་ནག་ཕྱོགས་རྒྱལ་བར་གྱུར་པ་དང་ཨ་ནི་ཁྱེད་རང་གི་སྐུ་ལ་བར་ཆད་ལ་སོགས་པ་དེ་འདྲའི་གི་འོ་ད་བཀྲ་མི་ཤིས་པའི་གནས་ཚུལ་ཟེར་བ་རེད། ད་ལྟ་རྟགས་ཚང་མ་དེ་འདྲ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ང་མགོན་པོ་ཀླུ་སྒྲུབ་ཁྱེད་རང་གི་མདུན་ལ་ཚུར་བཅར་བ་ཡིན། དེ་འདྲ་ཡིན་དུས་ད་ཐུགས་རྗེ་ཆེན་པོའི་ཐོག་ནས་ཨ་ནི་དགོངས་པ་བཞེས་ཡ་དང་ཨ་ནི་བྱིན་གྱིས་རློབ་རོགས་གནང་ཟེར་གི་དེ་འདྲ་ཡང་ཞུས་པ་རེད་པ། འདི་འདྲ་རྒྱལ་པོས་ཡང་ཞུ་བའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སྐྱེས་པ་ཐམས་ཅད་འཆི་བ་རེད། འདུས་བྱས་ཐམས་ཅད་བྲལ་བ་དེ་ཐ་མ་བྲལ་དགོས་ཀྱི་རེད། བསགས་པ་ཐམས་ཅད་ཐ་མ་འཛད་འགྲོ་གི་རེད། འདུས་བྱས་ཀྱི་ཐམས་ཅད་མཐའ་ཐམས་ཅད་གང་ལྟར་མི་རྟག་པ་རེད། དེ་ལས་ཨ་ནི་ང་ཚོ་མི་དགའ་བ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ཨ་ནི་རྒྱལ་པོ་ཁྱོད་རང་ཨ་ནི་བཅུད་ལེན་གྱི་ད་རྫས་དང་ཁྱེར་བྱས་ཨ་ནི་སོ་སོའི་ལུང་པར་ཕར་རྒྱལ་སྲིད་སྐྱོང་ག་རྒྱུགས་ཞེས་གསུངས་པའི་སྐབས་ལ་ཨ་ནི་སྐབས་དེ་དུས་རྒྱལ་པོས་ད་ང་བླ་མའི་རྩ་ལ་ཡང་ཨ་ནི་ག་ཚོད་རེད་བཅུད་ལེན་ཟས་བྱས། ཁྱེད་ཚོ་ང་ཨ་ནི་མགོན་པོ་ཀླུ་སྒྲུབ་བླ་མ་ཁྱེད་རང་གི་དྲུང་ལ་ཡང་ཨ་ནི་བཅུད་ལེན་ཟས་ནས་ཨ་ནི་བསྡད་བཅུག་ན་བསྡད་ཀྱི་ཡིན། གལ་སྲིད་མགོན་པོ་ཀླུ་སྒྲུབ་ཁྱེད་རང་སྐུ་འཚོ་ཞིང་མ་བཞུགས་པ་ཡིན་པ་ཡིན་ན་ཨ་ནི་ང་ལ་བཅུད་ལེན་དགོས་ཀྱི་མི་འདུག་ང་ཡང་བཅུད་ལེན་ཟ་གི་མེད་ཟེར་འོ་དེ་འདྲས་ཞུས་པའི་ལོ་རྒྱུས་དེ་ད་ལྟ་ག་སོ་རེད། གྲུབ་ཆེན་བརྒྱད་ཅུའི་རྣམ་ཐར་ནང་ལ་ཡོད་པའི་རྣམ་ཐར་བྱུང་རབས་ལོ་རྒྱུས་ཀྱི་དུམ་བུ་རུ་གཅིག་དེ་རེད། ད་དེ་ནས་སྡེ་ཚན་ལྔ་པ་དེ་རྒྱལ་པོ་ས་ལ་པཎྜི་ཏས་ཨ་ནི་བུ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་སྦྱིན་པ་བཏང་པའི་ལོ་རྒྱུས་དེ་རེད། ད་རྒྱལ་པོ་ས་ལ་པཎྜི་ཏ་ཟེར་ཡ་དེ་ཡོངས་གྲགས་ང་ཚོ་དུས་རྒྱུན་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་གསལ་རྒྱལ་པོ་བདེ་སྤྱོད་དང་བདེ་སྤྱོད་ཀྱི་བུ། འོ་དེའི་ལེགས་སྦྱར་གྱི་མཚན་ཡིན་དང་མིན་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་ཚུལ་གཅིག་ཡོད་རེད། ད་གང་ལྟར་ད་སྐབས་སུ་བབ་པ་འདི། གྲུབ་ཆེན་བརྒྱད་ཅུའི་རྣམ་ཐར་ལས་གསལ་བའི་རྒྱལ་པོ་ས་ལ་པཎྜི་ཏ་ཟེར་ཡ་དེ་རེད། དེའི་ནང་ལ་ད་སྡེ་ཚན་འདི་ད་ལྟ་རྒྱལ་པོ་ས་ལ་པཎྜི་ཏའི་བུ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་སྦྱིན་པ་བཏང་ནས་སྐོར་དེ་རེད། ད་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དངོས་པོ་ཐམས་ཅད་མར་སྦྱིན་པར་བཏང་། ཨ་ནི་ལྷག་པར་དུ་སྦྱིན་པ་དེ་འདྲ་བཏང་བ་ཡིན་ཙང་ལྷ་རྗེ་ཚངས་པ་ཚངས་པས་སྐབས་དེ་དུས་བྲམ་ཟེ་ཞིག་ལ་ཕར་སྤྲུལ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་སློང་བ་རེད། སློང་བ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མགོན་པོ་ཀླུ་སྒྲུབ་ཁོ་རང་གི་དབུ་དེ་མར་གསོལ་རས་གནང་ཡག་གི་ཞལ་བཞེས་གནང་ཡག་ཨ་ནི་རྒྱལ་པོ་ས་ལ་པཎྜི་ཏས་སྐབས་དེ་དུས་ཨ་ནི་ད་མི་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་ཚངས་པས་སྤྲུལ་པའི་བྲམ་ཟེ་ཅིག་ལ་ཡང་ཨ་ནི་གནང་བ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་མྱ་ངན་འདས་ཀྱི་ཡོད་པ་ཙང་རྒྱལ་པོ་ས་ལ་པཎྜི་ཏས་ཨ་ནི་མགོན་པོ་ཀླུ་སྒྲུབ་ད་གྲོངས་པའི་སྡུག་བསྔལ་ཨ་ནི་སེམས་ཀྱིས་མ་བཟོད་པ་བྱས་མགོན་པོ་ཀླུ་སྒྲུབ་ཀྱི་ཞབས་ལ་ཡང་ཨ་ནི་མགོ་གཏུགས་བྱས་ཨ་ནི། རྒྱལ་པོ་ས་ལ་པཎྜི་ཏ་གྲོངས་པ་རེད། དེ་འདྲ་ཡིན་དུས་ད་མི་ཚང་མ་ལ་གང་ལྟར་བྲམ་ཟེ་དེ་ལ་ཡང་དམིགས་བསལ་ཨ་ནི་ཁ་བཏང་ཡ་དང་ག་ཚོད་དམོད་མོ་རྒྱབ་ཡ་ལ་སོགས་པ་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ད་བཀྲོངས་ཡ་བཀྲོངས་པའི་ས་ཆགས་པ་རེད་བ། དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་སྦྱིན་པ་དེ་ད་ཅི་གོང་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། གཞན་དག་ད་གྲི་ལ་སོགས་པ་མཚོན་ཆ་ག་རེ་གིས་བཅད་པ་ཡིན་ནའི་ཨ་ནི་བཅད་མ་ཐུབ་པ་མ་ཆོད་པ། འོ་དེ་འདྲ་གི་སྐབས་ལ་ཨ་ནི་རྩྭ་ཀུ་ཤ་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་རང་གི་དབུ་བཅད་ནས་ཨ་ནི་ཚངས་པ་ལ་ཕུལ་བ་རེད། ད་ཚངས་པས་སྤྲུལ་པའི་བྲམ་ཟེ་ཡིན་ན་རེད། ཚངས་པ་དེ་ལ་ཡང་ཨ་ནི་གནང་བ་རེད། དེ་ནས་བཅད་པ་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་དགོངས་པ་མྱ་ངན་ལས་འདས་པ་ཡིན་ཙང་ཨ་ནི་ཤིང་ཐུང་ཙེ་ཚང་མ་ལོ་སྐམ་ཡག་ཨ་ནི་མི་ཚང་མ་ལོ་གང་ལྟར་བསོད་ནམས་ལ་མར་ཉམས་ཡག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དེའི་སྔོན་ལ་ད་ལྟ་གནོད་སྦྱིན་མོ་བརྒྱ་རྩ་བརྒྱད་སྤྲུལ་པ་ཡིན་ཙང་གནོད་སྦྱིན་མོ་བརྒྱད་ཀྱིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ལུས་དེ་ཚོ་ཚུར་སྲུང་སྐྱོབ་བྱས་ནས་ད་ལྟ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ལུས་དེ་ཚོ་ཡོད་རེད་ཟེར་དེ་རེད། འོ་དེ་ནང་བཞིན་གྱི་ད་གང་ལྟར་བླ་མའི་གདུང་འཚོབ་ད་སྐུ་ཚབ་འདྲ་པོ་ཅིག་ལ་ཡང་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཨ་ནི་ཀླུ་བྱང་ཆུབ་བཞུགས་པའི་ད་འོད་ཟེར་གྱི་ག་ཚོད་རེད། འོད་ཟེར་དེ་ང་ཚོ་མཚལ་སྣག་ཡིན་པ་ཡིན་ནའི་རྦད་དེ་ཨ་ནི། མགོན་པོ་ག་རེ་ཟེར་སློབ་དཔོན་ཀླུ་བྱང་ཆུབ་བཞུགས་པའི་འོད་ཟེར་དེ་ང་ཚོ་མཚལ་སྣག་ཡིན་པ་ཡིན་ནའི་ཨ་ནི་ཟླ་བའི་འོད་ཟེར་ནང་བཞིན་ད་ལྟའི་མཇལ་ཡོད་རེད། སྤྱི་ཡོངས་ད་ང་ཚོ་སློབ་དཔོན་ཀླུ་བྱང་ཆུབ་ད་ལྟའི་ཨ་ནི་སྐུ་འཚོ་ཞིང་བཞུགས་པ་ལོ་རྒྱུས་གསུང་ཡ་ཡོད་དེ་ཡོད་དེ་རེད་པ། འོ་དེ་འདྲ་ཡིན་དུས་གང་ལྟར་མགོན་པོ་ཀླུ་སྒྲུབ་སྐུ་མྱ་ངན་ལས་འདས་པའི་སྐུ་ལུས་དེ་ཨ་ནི་མ་འོངས་པ་ལ་ཡང་ཨ་ནི་རྒྱལ་བ་བྱམས་པའི་བསྟན་པ་ལ་ང་ཚོ་འཇིག་རྟེན་གྱི་སྒང་ལ་ཡང་ཨ་ནི་བསྟན་པ་ཤར་བའི་སྐབས་ལ་ཡང་ཡང་བསྐྱར་སླར་ཡང་བཞེངས་བྱས་ཨ་ནི་འགྲོ་བའི་དོན་མཛད་ཀྱི་རེད་གསུང་གི་ཡོད་རེད། འོ་ད་འདི་ཡན་ཆད་དེ་གང་ལྟར་མགོན་པོ་གུ་རུ་ཀླུ་སྒྲུབ་ཀྱི་ལོ་རྒྱུས་རྫོགས་སོ་ཟེར་ན་འདི་ཡན་ཆད་དེ་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་གསུངས་པ་དེ་རེད། འདི་འདྲའི་ནང་བཞིན་ད་གང་ལྟར་འདི་དང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། གོང་ལ་ཞུས་པ་དེ་རྒྱ་གར་གྱི་སློབ་དཔོན་ལྕམ་པ་ནས་སློབ་དཔོན་མི་རྗེ་སྦྱིན་པ་དཔལ་གྱིས་མཛད་པའི་ཨ་ནི་གྲུབ་ཆེན་80འི་ལོ་རྒྱུས་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་རེད། ད་ལོ་རྒྱུས་དེ་དང་ཨ་ནི་སློབ་དཔོན་ད་ལྟ་ཨ་བྷ་ཡ་ཀ་རས་མཛད་པའི་ཨ་ནི་གུ་རུ་ནཱ་ག་ཇུ་ནའི་ལོ་རྒྱུས་གཉིས་པོ་དེ་ཧ་ཅང་གི་འདྲ་པོ་ཡོད་རེད། ཆ་བཞག་པ་ཡིན་ན་ཕལ་ཆེར་ཡིག་འབྲུ་གཉིས་གཅིག་གཉིས་དེ་འདྲས་ཀྱི་མ་འདྲ་བ་ཙམ་ཅིག་མ་གཏོགས་སྤྱི་ཡོངས་ལོ་རྒྱུས་རང་གི་རྒྱས་བསྡུས་དང་གོ་བདེ་ལུགས་ཁྱད་པར་མ་གཏོགས་ཧ་ལམ་གཅིག་ནས་གཅིག་ལེབ་བཤུས་བརྒྱབ་པའི་བཟོ་འདྲ་ཅིག་ཡོད། དེ་འདྲ་ཡིན་དུས་ད་ད་ལྟ་གོང་ལ་ཞུས་པའི་ཨ་ནི་གྲུབ་ཆེན་80འི་ལོ་རྒྱུས་ནང་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་དེ་ཨ་ནི་སྤྱི་ཡོངས་ད་གྲུབ་ཆེན་80འི་རྣམ་ཐར་སྤྱི་ཡོངས་ད་ག་རང་རེད། མགོན་པོ་ཀླུ་སྒྲུབ་ཀྱི་ཁ་སང་མཛད་པ་པོ་སུ་ཡིན་མིན་ལ་ཡང་ང་ཚོ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ། ཨ་ནི་རྣམ་ཐར་སྤྱི་ཡོངས་ང་ཚོ་འདྲ་བའི་ཆ་ནས་ཡང་ཁོ་གཉིས་ཀ་ལོ་དེ་འདྲ་སློབ་རྒྱ་གར་གྱི་སློབ་དཔོན་ལྕམ་པ་ན་ད་སློབ་དཔོན་མི་རྗེ་སྦྱིན་པ་དཔལ་གྱིས་མཛད་པ་དེ་དང་ཨ་ནི་སློབ་དཔོན་ཨ་བྷ་ཡ་ཀ་རས་མཛད་པ་གཉིས་ཀ་ལ་བཅོལ་བ་ཡིན་ན་ནི་ཕལ་ཆེར་ཚིག་སྣ་རིང་ཉུང་ཁ་ལ་རེ་གཉིས་ཀྱི་ད་མང་ཉུང་ཙམ་ཅིག་མ་གཏོགས་གཅིག་པ་ཡིན་པ་ཡིན་ན་གཉིས་ཀ་ཟློས་སྐྱོན་ཆགས་ཡག་གི་ཡིན་མིན་ཅིག་ཆགས་ཡག་ཉེན་ཁ་འདྲ་པོ་ཅིག་འདུག་དེ་འདྲ་ཡིན་དུས་ད་གོང་ལ་ད་ལྟ་ཞུས་པ་དེ། རྒྱ་གར་དང་ལྕམ་པ་ནས་བླ་མ་སློབ་དཔོན་མི་རྗེ་སྦྱིན་པ་དཔལ་གྱིས་མཛད། དགེ་སློང་སྨིན་དྲུག་ཤེས་རབ་ཀྱིས་བོད་སྐད་ཚུར་བསྒྱུར་རེད། གྲུབ་ཆེན་80འི་རྣམ་ཐར་དེ་ཚུར་འདི་ལ་བཀོད་ནས་ངོ་སྤྲོད་ཞུས་པ་དེ་རེད། འདི་ངོ་སྤྲོད་ཞུས་པ་དང་ཨ་ནི་ད་ལྟ་སློབ་དཔོན་ཨ་བྷ་ཡ་ཀ་རས་མཛད་པར་གྲགས་པའི་ད་ལྟ་མགོན་པོ་ཁ་སོ་རེད། གྲུབ་ཆེན་84འི་རྣམ་ཐར་འདི་ད་གཅིག་པ་ཡིན་ཙང་ཞུ་མ་དགོས་བྱས། ཁོ་ཚིག་གཅིག་གཉིས་གཅིག་གི་ད་ཁོ་དེ་ལས་ད་མང་ཉུང་གི་ཁྱད་པར་མ་གཏོགས་གཅིག་པ་རབ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་གཅིག་གིས་འཐུས་པ་བྱས། ཨ་ནི་གཞན་དག་དེ་ཞུ་མ་དགོས་འདི་གཅིག་ཡིན། ད་དེ་ནས་མཐའ་མ་དེ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་གྲུབ་ཆེན་80འི་རྣམ་ཐར་དེ་ལ་ཁག་གཉིས། རྒྱ་གར་གྱི་ཅམ་པ་ནས་སློབ་དཔོན་མི་འཇིགས་ཕྱི་མ་པས་མཛད་པ་གཅིག་དང་སློབ་དཔོན་ཨ་བྷ་ཡ་ཀ་རས་མཛད་པ་གཉིས། ད་དེ་གཉིས་འདྲ་པོ་འདུག་ཞུས་པ་དེ་རེད། དེ་ནས་སློབ་དཔོན་མི་འཇིགས་ཕྱི་མ་པས་མཛད་པ་དེ་བསྟན་འགྱུར་རྒྱུད་ཁའུ་ཁི་ད་ཅི་གོང་ལ་ཞུས་པ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། ད་སློབ་དཔོན་ཨ་བྷ་ཡ་ཀ་རས་མཛད་པ་དེ་ང་ཚོ་ད་བསྟན་འགྱུར་ནང་ལོགས་ལ་ཕལ་ཆེར་བཞུགས་ཡོད་ས་མ་རེད། ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2005་ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཕྱག་དེབ་ཅིག་ཐོན་ཤག་ད་དེ་ཡིག་ཆ་རྙིང་པ་ཡིན་པའི་ཁུངས་དེ་ཚོ་བཀོད་ཤག་དེ་འདྲ་ཡིན་དུས་ད་གང་ལྟར་སློབ་དཔོན་ཨ་བྷ་ཡ་ཀ་ར་དེ་ཕྱི་ལོའི་དུས་རབས་11་པའི་ནང་ལོགས་ལ་བྱོན་པ་རེད། ད་ཁོང་གིས་མཛད་པའི་ད་ལྟ་གྲུབ་ཆེན་80འི་རྣམ་ཐར་དེའི་ནང་ནས་ཨ་ནི་གུ་རུ་ནཱ་ག་རྫུ་ན་སློབ་དཔོན་ཀླུ་སྒྲུབ་ཀྱི་ལོ་རྒྱུས་དེའི་ནང་ལོགས་ལ་ཨ་ནི་ད་ལྟ་གོང་ལ་ཞུས་པའི་ཀླུ་སྒྲུབ་ལ་ངོ་མཚར་མཛད་པའི་ད་ཁྱད་ཆོས་ལྔ་ཚང་པ་དེ་གསལ་ཡོད་རེད། ད་ཁྱད་ཆོས་ལྔ་སྐོར་དེ་ག་རེ་རེད་ཟེར་ན། དེ་ལྟ་བུའི་ཨ་ནི་སློབ་དཔོན་ཀླུ་སྒྲུབ་འཕགས་པ་ཀླུ་སྒྲུབ་དེ་ལ་ངོ་མཚར་བའི་རྨད་དུ་བྱུང་བའི་ཁྱད་ཆོས་ལྔ་དང་ལྡན་པ་ཡིན་ཏེ། ཁྱད་ཆོས་ལྔ་དེ་ག་རེ་ཟེར་བ་ཡིན་ན། དུས་གཅིག་ཏུ་ཨོ་ཏྲ་བླ་ཤིང་མུ་ལ་ཀའི་དྲུང་དུ་དགེ་སློང་ནཱ་ག་བོ་དྷི་སྟེ་ཀླུའི་བྱང་ཆུབ་ལ་རྡོ་རྗེ་དབྱིངས་ལ་སོགས་པའི་ཆོས་བཤད། རྡོ་རྗེ་གདན་གྱི་ཤར་ཕྱོགས་སུ་ཟླ་བ་གྲགས་པ་ལ་སོགས་པ་ལ་ཕ་རྒྱུད་ཀྱི་ཆོས་བཤད། དེའི་བྱང་དུ་ཞིང་བཟང་གློག་རི་ལ་སོགས་པ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་བཤད། ནུབ་ཏུ་དགེ་བསྙེན་ལེགས་ལྡན་ལ་སོགས་པ་ལ་དབུ་མ་བཤད། ལྷོ་ཕྱོགས་སུ་གྲོང་ཁྱེར་ཀུ་ལ་རུ་ཧིར་སློབ་དཔོན་ཨཱརྱ་དེ་བ་ལ་སོགས་པ་ལ་ཚད་མ་བཤད་དོ། ཤེས་པ་ལྔ་དང་ལྡན་པ་ནི་ཕྱིའི་བར་ཆད་སེལ་བ་མགོན་པོ་ནག་པོ། ནང་གི་བར་ཆད་སེལ་བ་མི་གཡོ་བ་ནག་པོ། དངོས་གྲུབ་སྟེར་བ་ལྷ་མོ་སྒྲོལ་མ། བྱིན་གྱིས་རློབ་པའི་སྔགས་ཕག་མོ། ཕྱིའི་ལྷ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ། སྤྱན་རས་གཟིགས་འཇམ་དཔལ་དབྱངས་གསུམ་ཡིན་ནོ། སློབ་དཔོན་ནཱ་ག་རྫུ་ན་ཞེས་བྱ་བ་འཕགས་པ་ཀླུ་སྒྲུབ་ཀྱི་རྣམ་ཐར་དང་ལོ་རྒྱུས་རྫོགས་སོ། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་དུས་གཅིག་ལ་ཡང་ཨ་ནི་ཕྱོགས་བཞི་དང་དབུས་ལ་སོགས་པ་དེ་ཚོ་ལ་ཨ་ནི་འཁོར་མ་འདྲ་ལ་ཡང་ཨ་ནི་དབུ་མ་དང་ཕར་ཕྱིན་དང་སྔགས་དང་འོ་ད་དེ་འདྲས་ཀྱི་ཨ་ནི་བཀའ་ཆོས་གནང་པའི་ཐུན་མོང་མ་ཡིན་པའི་མཛད་པ་བསྟན་པ་དེ་ཚོའི་སྐོར་དེ་རེད། ཡང་དེ་ནས་ད་ལྟ་སློབ་དཔོན་དཔའ་བོ་འོད་ཟེར་གྱིས་ཕྱོགས་གཅིག་ཏུ་བསྡུས་པའི་ད་ལྟ་གྲུབ་ཐོབ་84འི་རྟོགས་པའི་སྙིང་པོ། ད་རྟོགས་པའི་སྙིང་པོ་དེ་ང་ཚོ་བསྟན་འགྱུར་ནང་ལ་བཞུགས་ཡོད་རེད། བསྟན་འགྱུར་ནང་བྱས་པ་ཡིན་ན་བསྟན་འགྱུར་དཔེ་བསྡུར་མ་རྒྱུད་ཞྭ་གོ་བཞི་དེབ་ཨང་གྲངས་26པ་དེའི་ནང་ལོགས་ཀྱི་ཤོག་གྲངས་1375འི་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྟོགས་བརྗོད་ཅིག་བཀོད་གནང་ཡོད་རེད། རྟོགས་བརྗོད་དེ། གང་ཞིག་མ་རྟོགས་པ་ཡིས་རྟོགས་པའི་བརྗོད་པར་མི་བྱ་སྟེ། བྱས་ན་རྒྱལ་པོའི་ཁྲིམས་ལ་འབངས་ཀྱིས་གནོད་པ་བྱས་པ་བཞིན། རྟོགས་པ་རྣམས་ཀྱིས་མ་རྟོགས་པ་ཡི་སྤྱོད་པ་མི་བྱ་སྟེ། བྱས་ན་གླང་ཆེན་རབ་ཏུ་མྱོས་པ་འདམ་དུ་ཟིན་པ་འདྲ། ཅེས་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ནཱ་ག་རྫུ་ནའི་དོ་ཧ་དང་ཨ་ནི་འགྲེལ་པར་བཅས་པ། ད་འགྲེལ་པར་བཅས་པ་འདི་ང་ཚོ་ཡང་བསྟན་འགྱུར་ནང་ལ་བཞུགས་པའི་ཨ་ནི་རྒྱ་གར་འཕགས་ཡུལ་གྱི་རྒྱ་གཞུང་གཅིག་རེད། འདིའི་རྒྱུད་བཅས་རྒྱུད་ཁའུ་ཁི། དེབ་ཨང་གྲངས་48པ་དེ་ཤོག་གྲངས་585འི་ནང་ལོགས་ལ། ཨ་ནི་གོང་ལ་ཞུས་པའི་རྟོགས་པའི་སྙིང་པོ་དེའི་འགྲེལ་པ་རབ་ཅིག་བཀོད། ད་གུ་རུ་ནཱ་ག་རྫུ་ནའི་ཞལ་ནས། གང་གིས་མ་རྟོགས་སྤྱོད་པ་མི་བྱ་སྟེ། བྱས་ན་རྒྱལ་སྲིད་འབངས་ཀྱིས་བཟུང་བ་བཞིན། རྟོགས་པས་མ་རྟོགས་སྤྱོད་པ་མི་བྱ་སྟེ། བྱས་ན་གླང་ཆེན་འདམ་དུ་ཟིན་པ་འདྲ། འོ་ཟིན་པ་འདྲ། ད་འདི་ལ་ཨ་ནི་དཔེ་དང་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་པ་རེད། རྟོགས་པའི་སྙིང་པོ་འདི། དེ་ནང་ནས་ཨ་ནི་ལོངས་སྐུའི་དཔེ་རྒྱལ་པོ་ལྟ་བུས་བསྟན་ཡ། ཨ་ནི་ཆོས་སྐུའི་རྩལ་ལ་ཡང་ཨ་ནི་ཐེ་ཚོམ་མི་ཟ་བ་གླང་པོ་ཆེ་ལྟ་བུས་བསྟན་པ་ཟེར། འདི་གསུངས་ཤིང་། ད་འདི་ནང་གི་དང་པོ་འདི་ཨ་ནི་མ་རྟོགས་པའི་སྤྱོད་པ་མི་བྱེད་ཅེས་པ་ཞེས་བྱ་སྟེ། གང་གིས་ཞེས་པ་ནི་གང་ཟག་དབང་པོ་འབྲིང་དུ་ལོངས་སྐུའི་ཡོན་ཏན་རྒྱལ་པོ་ལྟ་བུ་དེ་ཐོབ་པ་ཡིན་ཏེ། དང་པོ་ཚོགས་ཀྱི་ལམ་རྣམ་པ་གཉིས་པོ་དེ་ཏིང་ངེ་འཛིན་ལ་སྦྱར་ནས་སྐུ་ཇི་ལྟ་བུ་དེ་ལ་སྦྱོར། དེའི་སྟོབས་ཀྱིས་ས་བཅུའི་ཡེ་ཤེས་མཐོང་སྟེ། ཡེ་ཤེས་དེ་ལ་མིང་འདོགས་པ་གཉིས་ཡོད་དེ། དག་པ་འཇིག་རྟེན་པའི་ཡེ་ཤེས་ཀྱང་བྱ་ལ། ཡིག་འབྲུ་ལ་བརྟེན་ནས་དབྱིབས་དང་ཁ་དོག་ཏུ་བསྒོམས་པའི་དངོས་པོ་མེད་པའི་ཡེ་ཤེས་བྱ་བ་དེ་མཐོང་ལམ་མོ། དེ་ལྟ་བུ་དེ་བསྒོམས་པས་མཐར་ཕྱིན་དུ་ལོངས་སྐུ་ས་བཅུའི་བྱང་ཆུབ་སེམས་དཔའ་དེ་ཐོབ་སྟེ། དེ་ཡང་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་སྟེ། དེའི་དཔེ། འོ་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་འདྲ་བས་ན་གང་གིས་ཞེས་པ་ནི་ཡེ་ཤེས་སོ། མ་རྟོགས་པའི་ཞེས་པ་ནི་ས་བཅུ་པ་དེའི་སངས་རྒྱས་ཀྱི་སའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མ་རྟོགས་པ་རུ་རྫུ་དེ་བཏབ་ནས་ཆོས་སྐུ་བློ་ལས་འདས་པ་ལ་སྒོམ་མི་དགོས་ཟེར་ནས་བཏང་སྙོམས་སུ་བཞག་པས་ལོངས་སྐུ་རྒྱལ་བ་དང་འདྲ་བའི་ཏིང་ངེ་འཛིན་དང་བྲལ་ནས་ཆོས་སྐུ་མི་ཐོབ་པའི་དཔེ། རྒྱལ་སྲིད་ཤོར་བ་དང་འདྲ་ཞེས་པའི་དོན་ཏོ། དེ་དག་གི་གཏམ་རྒྱུད་བག་ཙམ་ཡོད་པ་ལ་ཞལ་ལས་ཤེས་སོ། དེ་ནང་བཞིན་གཉིས་པ་གླང་པོ་ཆེའི་དཔེས་བསྟན་པ་ནི། རྟོགས་པ་རྣམས་ཀྱི་ཞེས་པ་དེ་ནི་སངས་རྒྱས་ཀྱི་སའི་ཡེ་ཤེས་རྟོགས་པ་ལ་བྱ་སྟེ། འདི་ལ་མིང་འདོགས་ལུགས་འགའ་རེ་ཡོད་དེ། རྣམ་པར་མི་རྟོག་པའི་ཡེ་ཤེས་ཞེས་ཀྱང་བྱ་ལ། རྒྱུན་ཟད་ཡེ་ཤེས་ཀྱི་འོད་གསལ་ཞེས་ཀྱང་བྱ་སྟེ། དོན་ལ་ཉོན་མོངས་པ་དང་རྣམ་པར་རྟོག་པ་ཐམས་ཅད་ཟད་ཅིང་འགགས་པའི་སེམས་དང་སེམས་ལས་བྱུང་བ་ཐམས་ཅད་ཀྱི་རྒྱུ་ཟད་ནས་སྨྲ་བ་དང་བརྗོད་པ་ཐམས་ཅད་དང་བྲལ་བ་བློ་དང་བསམ་པའི་ཡུལ་ལས་འདས་ཙམ་ན་སངས་རྒྱས་ཀྱི་ས་ལ་ཐེ་ཚོམ་མམ། སོམ་ཉི་མི་ཟ་བ་ཡིན་ལ། དེ་ལྟར་རྟོགས་པ་ད་དུང་ རྒྱུ་ལམ་དུ་བྱས་ནས་འབྲས་བུ་ཕྱི་ནས་ཐོབ་པར་འདོད་པ་ནི་མ་དག་པའི་སྤྱོད་པ་ཡིན་ཏེ། དེ་ནི་གླང་པོ་ཆེ་འདམ་དུ་བྱིང་བ་དང་འདྲ་སྟེ། རང་གིས་རང་མ་ཐོན་ན་གཞན་གྱིས་མི་ཐོན་པའི་དོན་དང་སྦྱར་རོ། སློབ་དཔོན་ཀླུ་སྒྲུབ་ཀྱི་རྟོགས་བརྗོད་དང་འགྲེལ་པ་རྫོགས་སོ། ད་འདི་ཡན་ཆད་དེ་གང་ལྟར་རྒྱ་གཞུང་ལ་གསལ་བའི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་རེད། ད་རྒྱ་གཞུང་ནང་ནས་ཐོག་མར་ང་ཚོ་རྒྱ་གཞུང་གི་གཞུང་མ་འདྲ་ཁག་ལྔ་དྲངས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་རེད། དེའི་ནང་ནས་དང་པོ་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐབས་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་མིན། དེ་ནས་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལ་ཡང་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་མིན། གསུམ་པ་དེ་ལ་ཡང་འཕགས་པ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་གཞུང་ནང་ལ་ཡང་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་མིན། དེ་ནས་བཞི་པ་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གཞུང་ད་དུང་དབུ་མའི་ཟ་མ་ཏོག་ཁ་ཕྱེ་བའི་ནང་ལ་ག་རེ་གསལ་མིན། ད་དང་པོ་ལྔ་པ་དེ་ཨ་ནི་གྲུབ་ཆེན་80འི་རྣམ་ཐར་ནང་ལ་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་མིན་བྱས་རྗེས་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ཁག་ལྔའི་གཞུང་ཁག་ལྔ་དྲངས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་ག་རེ་གསལ་ཡོད་མེད་དེ་ངོ་སྤྲོད་ཞུ་ཡ་དེ་འདི་ཡན་ཆད་ནས་གྲུབ་པ་ཡིན། ད་དེ་ནས་དེའི་འཕྲོས་དེ་རྒྱ་ནག་གི་སྐད་ལ་ཨ་ནི་མགོན་པོ་ཀླུ་སྒྲུབ་རྣམ་ཐར། མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་གསལ་བ་ཡང་ཡིག་ཆ་ཁག་མ་འདྲ་ཁག་ལྔའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ཡང་དེའི་རྗེས་ལ་མར་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ཡན་ཆད་དེ་དང་པོ་དེ་མཚམས་བཞག་གི་ཡིན།